ཁམས་ཀྱི་བྲིས་པ་གྲགས་ཅན་ཚེ་རིང་དབང་རྒྱལ་ནི་སྤྱི་ལོ་1955ལོར་དཀར་མཛེས་རྫོང་རོང་པ་ཚ་རུ་སྐུ་འཁྲུངས། དགུང་ཞག་25ཙམ་ལ་སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ་ལ་དགེ་རྒན་གྱི་ཕྱག་ལས་གནང་། སྤྱི་ལོ་2011ལོར་ལས་འཁྱུར་ངལ་གསོ་བྱས་རྗེས་དགོན་པ་དང་སློབ་གྲྭ། གྲོང་སྡེ་སོ་སོ་ལ་ཕེབས་ཏེ་བྲིས་གཟུགས་དང་བརྡ་སྤྲོད་སོགས་སློབ་ཁྲིད་བྱས་ནས་སློབ་མ་བརྒྱ་སྟོང་མང་པོ་གསོ་སྐྱོང་གནང་བཞིན་ཡོད། དཀར་མཛེས་རྫོང་འདན་མ་སློབ་ཆུང་གི་དགེ་རྒན་དབྱིག་གཉེན་ནི་རྒན་ཚེ་རིང་དབང་རྒྱལ་གྱི་སློབ་མ་ཡིན་ལ། འཛམ་གླིང་ཇི་ནི་སི་ཟིན་ཐོར་འཁོད་པའི་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་ཞལ་ཐང་རི་མོ་འབྲི་མཁན་གཙོ་བོའི་གྲས་ཤིག་ཡིན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཁམས་དཀར་མཛེས་རྫོང་རོང་པ་ཚ་རུ་སོང་ནས་བྲིས་པ་གྲགས་ཅན་ཚེ་རིང་དབང་རྒྱལ་དང་བསྟན་འཛིན་དབྱིག་གཉེན་གཉིས་དང་མཉམ་དུ་ཡིག་གཟུགས་ལ་འཇུག་པའི་སྒོ་ཞེས་པའི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཀར་མཛེས་རྫོང་རོང་པ་ཚ་ལ་དཀར་ཞེས་པའི་གི་ས་ཆ་དེ་ན་རེད། ད་འདི་ནས་མར་འགྲོ་ན་དཀར་མཛེས་གི་རྫོང་ཐོག་ལ་སླེབས་འགྲོ་རེད་ལ། ང་ཚོའི་རྒྱབ་གི་མཐོང་ཡ་དེ་ད་ཉང་སྟེ་ཁ་བ་ལུང་རི་ཟེར་བ་དེ་རེད། ང་ཚོ་འདུག་ས་གི་འདི་དེ་ནི་ད་ང་ཚོ་དཀར་མཛེས་གི་གནས་རི་གྲགས་ཅན་བྲག་རི་གཡུ་མཁར་ཟེར་བ་དེ་ན་རེད། ད་དེ་རིང་ང་ཚོ་འདི་ནས་ལ་དཀར་མཛེས་ཡུལ་གྱི་བྲིས་པ་གྲགས་ཅན་རྒན་ཚེ་རིང་དབང་རྒྱལ་ལགས་དང་དེ་ནས་ཁོང་གི་སློབ་མ་ན་གཞོན་གྱི་བྲིས་པ་དབྱིག་གཉེན་ལགས་དང་མཉམ་དུ་ལ་ང་ཚོ་བྲིས་གཟུགས་བཞེངས་སྟངས་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་ལོ་སྔོན་མའི་སྔོན་མ་ལ་ང་དཀར་མཛེས་ལ་ཅིག་འོང་མྱོང་གི། ལགས་སོ། དེ་དུས་སྐབས་སུ་ལ་ད་དཀར་མཛེས་ཀྱི་བྲིས་པ་རྒན་བསོད་ནམས་དབང་རྒྱལ་དང་རྒན་བྱམས་པ་རྡོ་རྗེ་ལ་སོགས་པ་དང་ཁ་བརྡ་ཅིག་བྱས་ཟིན། ལགས་སོ། དེ་དུས་ལ་འདི་ཞལ་ཐང་རི་མོ་ཅིག་བྲིས་འདུག་ཨ། ལགས་སོ། དེ་དུས་ཁོ་ཚོ་ཟེར་ན་ད་ཁོ་གཉིས་ཁེར་མ་ཡིན་ལ་མ་རེད། རོགས་པ་ཅིག་ཡོད་ལ་རེད་ཟེར། ལགས་སོ། རོགས་པ་དེ་སུ་རེད་ཟེར་ཏེ་རོགས་པ་དབྱིག་གཉེན་བསྟན་འཛིན་དབྱིག་གཉེན་ཟེར་རེད། ཁོ་ད་ལྟ་ཁྲེང་ཏུའུ་འགྲོ་ས་རེད་ཟེར་བ། རེད་རྒན། དེ་དུས་ང་ཚོ་མ་ཐུག་ཟེར། ལགས་སོ། རེད་རེད་རེད། དེ་ཡིན་དེ་དུས་ལ་ད་དེ་རིང་ཁྱེད་རྣམ་པ་རྒན་དགེ་ཕྲུག་གཉིས་ས་ཞིབ་པོ་རོང་པ་ཚ་ནས་མཇལ་བ་དགའ་པོ་བྱུང་། ཨོ་ད་དགའ་པོ་བྱུང་། དགའ་པོ་བྱུང་། ལགས་སོ། ད་ཁྱོད་ཚོ་གི་དེ་གི་ད་ལྟ་ལ་ཞལ་ཐང་གི་རི་མོ་གི་དེ་ནང་ལ་ཁྱེད་རང་གི་ད་ཡིག་གཟུགས་ག་ཚད་ཅིག་བྲིས་ཡ་ན། དེ་ནང་ལ་ཕལ་ཆེར་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་ཞལ་ཐང་རི་མོ་ནང་ལ་སྨི་355དང་ཚེག་ལྔ་ནང་ལ་ངས་ཕལ་ཆེར་སྨི་100ལྷག་ཙམ་ཞིག་བྲིས། བྲིས་ཀྱི་ར། ཡ། དེ་ནང་བཙན་པོའི་སྐབས་སུ་ལ། བཙན་པོའི་སྐབས་སུ་ལ་ཡིག་གཟུགས་ཆེན་པོ་བརྒྱད། དེ་ནས་ཞང་ཞུང་གི་རྨ་ཆེན་རྨ་ཆུང་། དེ་ནས་ད་དེ་ལས་ཡིག་གཟུགས་འདྲ་མིན་སྣ་ཚོགས་མང་པོ་ཞིག་དང་དེ་ནས་གི་འདི་དབུ་ཅན་གྱི་ཤོ་ལོ་ཀ། ས་སྐྱ་ལེགས་བཤད་དང་དགེ་ལྡན་ལེགས་བཤད་དེ་ཚོ་མང་པོ་ཞིག་ནང་བྲིས་ཏེ་གི་འདྲ་ཞིག་རེད་ཁ། ཡིག་གཟུགས་རིགས་མི་འདྲ་གི་ཆེ་ན་ཆེ་ན་བྲིས། ཡིག་གཟུགས་རིགས་འདྲ་མི་འདྲ་གི། བཙན་པོའི་སྐབས་སུ་ལ་ཡིག་གཟུགས་ཆེན་པོ་བརྒྱད་རེད་ལ། རེད་རེད་རེད། དེ་བྲིས། དེ་ནས་ཞང་ཞུང་སྐབས་སུ། ཞང་ཞུང་གི་རྨ་ཆེན་རྨ་ཆུང་། དེ་ནས་གི་དེའི་འོག་ལ་དེ་ནས་མཁའ་འགྲོ་གཏེར་ཡིག་ན་ཟེར་གྱི་གི་མང་པོ་མང་པོ་ཞིག་འདུག་ལ། ཡ། དེ་འདྲ་ཞིག་མང་པོ་ཞིག་ཡིག་གཟུགས་འདྲ་མི་འདྲ་ཕལ་ཆེར་ཡིག་གཟུགས་60་70ཙམ་ཞིག་བྲིས་ཀྱི་རེད། ཨོ་ཁྱེད་རང་གི་ལ་ཡིག་གཟུགས་རིགས་མི་འདྲ་གི། ཨོ་མང་པོ་སྤྲོ་མོ་རག་གི། ཡག་པོ། སྔོན་གྱི་དེ་རིང་སང་ཉིན་ལ་བོད་པ་ལ་ཡིག་གཟུགས་དེ་སྣེ་ཁ་སྣ་ཁ་རིགས་མི་འདྲ་གི་དེ་རིང་སང་ཉིན་གདོང་དེ་གྲངས་ཀ་ཚད་ཚད་ཀྱི་བཟོ་ཐུབ་ཀྱི་རེད་གི། དེ་ཚད་ཚད་ཀྱི་བཟོ་ཐུབ་ཀྱི་མ་རེད་བསམ་སོང་བྱས་འདུག་ལགས་སོ་གི། ཅི་རེད་ཅི་འདུག་ད་གནའ་བོའི་གི་དུས་སུ་ལ་ཁུ་རུ་བྲིས་རྒྱུ་འདྲ་མི་འདྲ་ཅིག་ཆ་དཔེ་བཟོ་ཅིག་བྱེད་གི་རེད་ལ། དེ་ནས་འོང་ས་ཁུལ་ས་ཁུལ་ལ་བུད་འགྲོ་རེད་ལ། ཡང་བྲིས་དེ་བྲིས་རྒྱུ་འདྲ་པོ་དེ་རང་རང་སོ་སོ་ལ་ཅིག་བཤད་གི་ཅིག་འདུག་ཡ། བྲིས་ཁ་སྨྱུག་ཁ་ཀོ་ལུས་ཁོ་རང་བྲིས་དེ་ལ་མིང་འདྲ་མི་འདྲ་ཡ་ཅིག་བཏགས་བཙལ་གི་རེད་ལ། དེ་འདྲ་ཅིག་རེད་འདུག་རེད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 ། དེ་ནས་དེ་མ་ཡིན་པ་ལ་ད་ཁུ་རུ་ཅི་ཟེར་གི་ལེ་རེད་གོ་འདི། ད་ཀ་དབྱིག་གཉེན་གི་གསུང་ཡིན་ནོ་ད་ལ། དེ་ནས་གཏེར་སྟོན་ནང་གི་མཁའ་འགྲོའི་བརྡ་ཡི་ཡི་གེ་ཟེར་གྱི་དེ་བོ་མི་འདྲ་བ་རིགས་མང་ད། ཡ་ཨ་གི། དེ་ཚོ་རེད་ལ་མཐའ་གཅིག་འདི་ལ་ཡིག་གཟུགས་མང་ཉུང་འདི་འདྲ་ཞིག་རེད་ཟེར་ནས་ལ། ཚད་འཛིན་བཟོ་དཀའ་མོ་ཡིན། ཚད་འཛིན་བཟོ་དཀའ་མོ་ཞིག་རེད། ཡ། དེ་འདྲ་ཞིག་རེད། དེ་རེད་དེ་རེད། ཁྱོད་ཚོ་ད་ལྟ་ལ་གངས་ལྗོངས་ཡིག་གཟུགས་ཞལ་ཐང་རི་མོ་ནང་ལ་ཡིག་གཟུགས་མི་འདྲ་ག་ག་ཚད་ཡོད་ན། ཡིག་གཟུགས་ད་230ལྷག་ཙམ་ཡོད། རིགས་མི་འདྲ་གི། རིགས་མི་འདྲ་གི། ཨོ་སྤྲོ་མོ་ཡོད་རེད་ཨ་རིག་ད་དེ་ནི་ཨོ་སྤྲོ་མོ་ཡོད། དེ་ཚོ་གསར་པ་བྱུང་ས་ཡི་གེ་འགའ་རེ་ཡོད། རེད་རེད་རེད། ཡིག་གསར། ཡིག་གསར་འགའ་རེ། དེ་འདྲ་གསར་གཏོད་བཟོ་བྱ་ཞིག་དང་ཟེར་གི་ར། ད་ལགས་སོ། ད་དེ་སུ་ཉིད་ས་གནས་སོ་སོ་ལ་ཡོང་ཡིག་གཟུགས་གསར་གཏོད་ལ་བྱེད་གི་འདུག་ཨ་གི། ཨོ་གསར་གཏོད་བྱེད་ཤེས། རེད་རེད་རེད་རེད། ད་དེ་རྒྱུན་ད་ཡིན་ཉིན་ཁྱེད་རང་གི་ད་ལྟ་ལ་ལས་ཀ་ན་ག་རེ་བྱེད་གི་ཡོད། ཨོ་ད་ལྟ་རང་གི་ཕ་ཡུལ་འདན་མ་སློབ་ཆུང་དུ་བོད་ཡིག་དགེ་རྒན་དང་དེ་ནས་དེའི་ཞོར་དུ་ཡིག་གཟུགས་ཁྲིད་བཞིན་ཡོད། རེད་རེད་རེད་རེད། ད་ང་ཚོ་དེ་རིང་སང་ཉིན་གི་ཡང་ཡིག་གཟུགས་བསླབ་གི་དེ་ལ་ཡང་བསླབ་སྟངས་དེ་ལ་ད་ལྟ་ང་ཚོ་འདུག་སྟངས་འདྲ་ཡིན་ན། ཅོག་ཙེ་ཅིག་བཞག་རྐུབ་སྟེགས་ཅིག་བཞག་དེ་ནས་ད་དེ་ན་བྲིས་ནས་ད་རྒྱ་ཤོག་གི་འགྲོ་ལུགས་ན་འདྲ་གི་ལ། ལགས་སོ་རེད། ད་དེ་ཡིན་དུས་ད་ལྟ་ལ་དགེ་རྒན་མང་པོ་ཞིག་ལ་ཁུ་རུ་དེ་འདྲའི་སྐད་ཆ་དྲི་གི་འདུག་ད་ལྷོ་དབྱིག་གཉེན་ཁོ་ཚོ་ལ་དེ་དཀའ་ངལ་དེ་འཕྲད་མི་འཕྲད་ཧ་མི་གོ། ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཡིག་གཟུགས་བྲི་སྟངས་ལུས་པོ་གི་འདུག་སྟངས་སྨྱུག་ཁ་འཇུ་སྟངས་དེ་ཚོ་ག་འདྲ་ཡིན། ད་ཁྱོད་རང་ཚོ་ལ་དེ་རྗེས་དེ་འདྲ་གནད་འགག་ཨེ་འཕྲད། ཨོ་དགེ། ང་ལྟ་བུ་ཞིག་ནི་ད་ཡུལ་ཚོའི་སློབ་ཁྲིད་སྐབས་སུ་ད་ཁོ་ཚོ་ལ་ཡུལ་ཚོའི་ཕར་ཁྲིད་བསྡད་རྒྱུ་དེ་མ་གཏོགས་ཡང་འདུག་ལུགས་འདུག་སྟངས་སྨྱུ་གུ་འཛིན་ལུགས་དེ་ཚོ་སྲོལ་རྒྱུན་སྒོ་ནས་དམིགས་བསལ་བ་ཞིག་གོ་རིམ་དང་ལྡན་པ་ཞིག་བཤད་ཤེས་ཀྱི་མི་འདུག་དེ་འདྲ་སྒོ་ལ་དགེ་དཀའ་ངལ་འཕྲད་ཐུབ། རེད་རེད་རེད། དེ་འདྲ་ཞིག་རེད། དེ་རེད་དེ་རེད། ད་དེ་རིང་ང་གཉིས་ཀྱི་མཉམ་དུ་དགེ་ས་ནས་ལ་བོད་ཀྱི་ཡིག་གཟུགས་ལ་ད་འཇུག་གི་ན་ཡིག་གཟུགས་ལ་འཇུག་པའི་སྒོ་ཟེར་ན་ཡང་འདྲ། དེ་དགེ་ལ་ད་དེ་འདུག་སྟངས་འདྲ་པོ་བྱས་ན་ཁྱེད་ཚོ་སྔོན་མ་ང་ཅི་ནི་མུ་ཞིག་16་ཅན་འདུག་ཀྱི་ར་དགེ། དཔེར་ན་ད་ང་རང་ཚོ་འདི་འདྲ་ཞིག་བཟོ་ནས་ལ་བྲི་ལེ་རེད། གནའ་བོའི་གི་སྲོལ་རྒྱུན་ད་ཨ་འདྲའི་བཟོ་གི་རེད་ལ། འདི་ལ་སྤོ་མཐོང་འདི་ལ་ཧ་ལམ་འདི་འདྲ་པོ་ཞིག་གི་མགོ་སྔས་གི་བཟོ་ལྟ་འདྲ་པོ་ཆུང་ཆུང་ ཅིག་བཞག་ཡི་གེ་བྲིས་དེ་འདྲ་ཞིག་ཡ། དེ་ནས་འདི་ལ་ཤིང་ལེབ་ཞིག་འདྲའི་བཟོ་བཞག་རྒྱུ་ཞིག་ད་འདི་ནས་ལ་གནའ་བོའི་གི་འབྲི་སྟངས་འདྲ་པོ་ཡིན་སྟངས་ཅིག་འདུག་དེ་ནས་འདི་མ་ཁ་རང་ད་ཐིག་འདིར་འདི་འདྲ་ཟེར་རྒྱག་ལེ་རེད་ལོ། རེད་རེད། ཐིག་འདི་འདྲའི་བཟོ་བལྟས་ཚར་རེད་ལ། ད་འདི་རྒན་ལ་ཨ་འདྲ་ཟེར་ཅིག་བྲི་གི་སྟངས་ཅིག་འདུག་ད་རེས་ད་བདེ་པོ་ཡེ་ལེ་རེད། ཨ་འདི་དགོས་ལེ་རེད་རྒན། དགོས་ལེ་རེད། ལག་པའི་གི་རི་མོ་གི་ད་ཀ་འདི་རེད། འདི་མོ་བཟོ་ཚར་རེད་ལ་ད་གཡོ་མི་འགྲོ་ད། མི་གཡོ། གསལ་ཆ་དེ་འདྲ་བཟོ་ཚར། རེད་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 རེད། དེ་ནས་ལ་ད་ལུས་གི་ཡང་གྲོང་པ་ཟེར་ན་སྲང་ཆེ་ཆུང་ཟེར་ན་ད་འདི་འདྲ་འདྲ་ཞིག་བཟོ་བྲི་ལེ་རེད་ལ། ཨ་འདྲའི་བཟོ་འདི་ལ་སེམས་ཡང་བརྟན་པོ། མི་ཆེ་དགུ་ཆེ་བོ་མི་ཆེ། ཨོ་དགུ་ཆེ་བོ་མི་ཆེ། ཚེ་ལ་རན་པ་ཅི་བྱེད། ཨོ་ད། རེད་རེད་རེད། དེ་ནས་ཤོག་གུ་དཀར་པོ་འདྲ་ཧ་ཅང་དཀར་པོ་ཡེ་དཀར་པོ་དེ་འདྲ་དང་དེ་འདྲ་གི་ཐོག་ལ་ཡི་གེ་འབྲི་རྒྱུ་རེད་དེ་ནི། དེ་ནས་མི་དགུ་དགུ་དྲང་མོ་བྱས་དོ་ཤོག་གུ་གི་ཧེ་དེ་གི་མིག་ལ་འདྲ་འདྲ། མིག་ལ་གནོད་ཆེ་བོ་ཅིག་བྱེད་ལེ་རེད། དེ་ཡིན་པ་མ་ཟད་ལག་པ་བཀག་གི་རེད་ལ། དེ་ནས་ཁོ་རུ་ལག་པའི་གི་རྩ་འདྲ་པོ་འཁྲུག་རྩ་ཁང་འདྲ་པོ་དེ་འཁྲུག་ཚར་རེད་ལ་ཡི་གེ་ཡག་པོ་འཐེན་མ་ར། རེད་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 རེད། དེ་ནས་ད་དེ་འདྲའི་བཟོ་རེད་ལ་འདུག་སྟངས་གི་ཆ་ནས་དེ་འདྲ་ཅིག་རེད། རེད་རེད་རེད་རེད། ད་འདི་ལ་བུ་མོ་གི་ཐོག་ལ་འདིར་འདི་འདྲ་ཚོ་བཞག་རྒྱུ་དེ་ཧ་ཅང་བདེ་པོ་ཡོད་རེད། ད་དེའི་ཐོག་ལ་སྨྱུ་གུ་གི་འཛིན་སྟངས་ལ་ཆ་ཞིག་མཚོན་ན། ད་འདི་ལ་ཁོ་རུ་སྦ་ཁྱིམ་ཟེར་ལ་ར། འདི་ལ་སྦ་ཁྱིམ། སྦ་ཁྱིམ། འདི་གི་ནང་དེ་ལ་ཨེ་རེད། ད་འདི་མཛུ་གུ་གསུམ་པོ་དེ་ཚིག་འདི་འདྲ་བཟོ་ནས་ལ་སྐམ་གྱི་རེད། འོ་མི་གི་མཛུ་གུ་གསུམ་པོ། ཨོ་སྦ་ཁྱིམ་གི་ནང་། འདྲ་བཤད། ཚིག་སྐམ། ད་མཛུབ་མོ་དང་དེ་ནས་འདི་མཐེ་མོ་གཉིས་གི་སྨྱུ་གུ་དེ་བཅད་ཀྱི་རེད། འདི་འདྲ་བཤད། སྨྱུ་གུ་འཇུ་སྟངས་ལ། དེ་ནས་ཁ་ཤས་ཀྱི་དེ་རིང་ཁ་སང་ཡང་ཨ་འདྲི་བཟོ་འཇུ་བསྡད་དེ་དེ་ང་རང་ཚོ་སྲོལ་རྒྱུན་གྱི་ནང་ལ་བྲི་ལུགས་རེད་མི་འདུག་སྨྱུ་གུ་འཇུ་སྟངས། ཨོ་སྨྱུ་གུ་འཇུ་སྟངས་མ་རེད། འདི་བཟོ་འདི། ད་མཛུབ་མོ་དང་གུས་མོ་གཉིས་ཀྱི་འཇུ་དགོས། ཨོ་ཡ་རོ། ཡ། འདི་བྱུང་དེ་ན་ཧ་ཅང་བདེ་པོ་ཡོད་ལེ། ཡི་གེ་ཡག་མོ་དེ་ལེ། ཡ། དེ་ནས་བྲིས་མང་པོ་བྲི་དགོས་ན་འོ་ཅི་རི་ཁུ་རུ་སེམས་ཀྱི་ཐོག་དེ་ལ་ཅི་ཅི་ཁོ་རང་བཀག་གི་ལེ་མ་རེད། ཡ། དེ་ནས་སྨྱུ་གུ་འཇུ་སྟངས་དེ་གལ་ཆེན་པོ་རེད་ལ། ང་འདྲ་ཡིན་ན་སྔ་མ་མང་ཆེ་ཤོས་དེ་ལ། འདི་སང་དེ་གི་འཇུ་རྒྱུ་དེ་མང་ཤོས། ཨོ་ལ། ད་འདྲ་ཚོ་ཅི་ཅི་མ་དེ་མ་དེ་དེ་ན་ཁྱོད་ར་དེ་ན་རེད། ང་དེ་འདྲ་ཅི་ཅི་ཤེས་ཤེས་འདི་འདྲ་ཤེས། ཡ་ཡ། དེ་འདི་སོ་དེ་ཕི་ཇོ་འདི་ཚོ་ཅི་དེ། ཨོ་ལ། ད་སྨྱུ་གུ་འཇུ་སྟངས་དེ་གལ་ཆེ་པོ་གྲོང་འདུག་གོ། ད་སྨྱུ་གུ་འཇུ་སྟངས་དེ་དཔེ་འདྲ་པོ་གི་རྩ་ཆེ་བོ་ཡིན་ད་ལྟ་ལ་མང་ཆེ་ཤོས་དེ་སློབ་མ་རེ་གི་སྨྱུ་གུ་འཇུ་སྟངས་དེ་ལྕགས་སྨྱུག་ལ་འཇུ་ས་དེ་རྒྱ་ཡིག་བྲི་སྟངས་དང་འཇུ་སྟངས་གཅིག་རེད་ག། དེ་འདི་ཚོ་བྲི་འགྲོ་ཤེས་ཡ་དེ་རེད། འདི་ཚོ་བྲི་འགྲོ་ཤེས། དེ་ནི་དཔེ་ཡག་པོ་བྲི་ཐུབ་ལེ་མ་རེད། དེ་རེད་དེ་རེད། ད་གནའ་སྔ་མོ་ནས་ཁོ་རང་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ལོ་ཙཱ་བ་རྣམས་ཀྱིས་ཁོ་རང་ཚད་གཞི་ཅི་དང་ཅི་ལ་ཡིན་དུ་བརྟག་དཔྱད་ཞིབ་འཇུག་བཟོ་འདིར་ཚད་གཞི་ཞིག་ག། རེད་རེད་རེད་རེད། དེའི་ནང་ལྟར་འགྲོ་ན་ད་ལྟའི་སྲོལ་རྒྱུན་རིག་གནས་ཟེར་གི། རེད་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 རེད། དེ་ནས་ད་འདི་རིགས་སུ་སྨྱུ་གུ་འཇུ་ཡོང་བའི་གི་སྐབས་སུ་ལ་འདི་ལ་དེ་ནས་འདིའི་ནང་ལ་སྟོང་ཆ་འདྲ་པོ་དེ་འདི་ཡོད། ཁ་འདྲ་པོ་འདི་ལ་སྟག་ཁ་གདོང་བ་ལྟ་བུ་ཟེར། འདི་ལ། སྟག་མོ་ཁ་གདོང་བ་ལྟ་བུ་ཟེར་ན་ཆོག་རེད། ཡང་མེད་ན་ཆུང་ཆུང་གི་མིག་བསྡད་པ་ལྟ་བུ་ཟེར། བྱ་རྒྱ་ཆུང་ཆུང་། བྱ་རྒྱ་ཆུང་མིག་བསྡད་པ་ལྟ་བུ། ད་བྱ་རྒྱ་ཆུང་རིག་མ་མྱོང་རེད། ད་དེ་ན་ན་ཅི་ཡིན་ནོ་བྱ་དེ་ཧ་ལམ་ཅིག་ཟླུམ་པོ་འདྲ་ཞིག་ད་རི་མོ་རི་མོ་ལ་ཧ་ལམ་ལྟ་འདྲ་ཞིག་བྲིས་ཡོད་འདུག་རེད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 ། ད་དེ་འདྲ་པོ་ཞིག་དགོས་ཟེར། དེ་ནས་དེ་མེད་ན་ཡང་མེད་ན་འདི་ལ་ཕུག་རོན་གྱི་སྒོ་ང་ཆད་པ། འདི་ནང་ལ། ཨོ་ཡ་ལ། ཕུག་རོན་གྱི་སྒོ་ང་ཆད་པ། ད་འདི་སྦ་ཁྱིམ་གྱི་ནང་ལ་མི་ཆུ་ཡི་བླུགས་སྟངས་ཅིག་དང་འདི་ནས་ཆུ་ཚུགས་པ། ཆུ་རྐྱང་དགོས་ཟེར་གྱི་རེད། འདི་ཆུ་རྐྱང་ནི། ཨོ་ཡ། ཆུ་རྐྱང་དེ་འདྲ་བཟོ་གི་ར། ཆུ་ཚུགས་པ་ཞིག་བཟོ་དགོས། ད་སྨྱུ་གུ་འཇུ་སྟངས་འདི་ཡིན་མདོག་ཅིག་འདུག་དེ་འདྲ་ཞིག་ཟེར། ད་སྤྱིར་བཏང་གི་སྨྱུ་གུ་ཁོ་རང་གི་རིང་ཚད་འདྲ་པོ་ཞིག་ལ་འདི་ཞིག་བསྡད་ན། འདི་ལ་མཐོ་གང་ལས་མི་རིང་། མི་ཐུང་ཟེར། འདི་ཡང་མཐོ་གང་ཡིན་དགོས། མཐོ་གང་ལས་ད་ཐུང་མི་ཉན་ཟེར། རིང་མི་ཉན། ཡིན་འགྲོ་ལ་སོར་4་ལས་ཐུང་མི་ཉན་ཟེར། མཐོ་དགུ་དང་སོར་4་ས་ཞིག་གི། ཨོ་ཡ། སོར་4་ལས་ཐུང་མི་ཉན་ཟེར། ད་སྨྱུ་གུ་ཐུང་ཐུང་རེད་འགྲོ་ར། རེད་རེད་རེད། སོར་4་འགྲོ་ཟེར་ད་འདི་ས་རེད་འགྲོ་ར། སོར་4་འོ་འདྲ་ཐུང་མི་ཉན། ཨོ་ཡ། དེ་འདྲ་མཐོ་གང་ས་རིང་མི་ཉན། ཨོ་ཡ་ལ། མཐོ་གང་ལས་འོ་རིང་ཆེ་ན་མི་ཉན། འདི་ཟི་ས་རིང་ཆེ་སོ། ཨོ་དེ་ཟི་ས་རིང་ཆེ་འགྲོ། དེ་འདྲ་ཞིག་རེད་ག་ལེ། འདི་ས་རིང་ཆེ། ད་ཧ་ཅང་རིང་ཆེ་ན་ཡང་འདི་ཚོ་རེ་ཐུག་གི་ཅི་ཞིག་ད་ནི་འདི་ལ་ཤེས་རབ་བློ་རྩེ་རྣོན་པོའི་གི་བརྡ་ཅིག་ཡིན་ཞེས། རྣོན་པོ་ཅིག་དེ་ཤེས་རབ་རྣོ་བའི་དོན། ཨོ་ཤེས་རབ་རྣོ་བའི་གི་བརྡ་ཡིན་ཟེར་བཤད་དོ། རྣོན་པོ་དེ་ཤེས་རབ་རྣོ་བའི་ཆེད། ལགས་སོ། དེ་ནས་ད་སྨྱུ་གུ་ལ་ཡང་ཤན་བཞི་ཡོད་རེད། ཨོ་སྨྱུ་གུ་ལ་ཤན་བཞི། ཤན་ཆ་བཞི། ཤན་ཆ་བཞི་དེ་གང་དེ་ངས་བཟུང་ལ་བཤད་ན་ད་འདི་ལ་སྨྱུག་མ་རྐང་པ། སྨྱུག་རློན་པ། ད་དེ་མ་ཐག་ཏུ་སྐྱེ་གི་བཟོ་འདྲ་གི་སྨྱུ་གུ་བཟོ་སྟངས་ཅིག་འདུག་ཡི་གེ་བྲི་གི་རེད་ལ་ཡི་གེ་ཆེ་ཆུང་པ་འགྲོ་ཨ། དེ་དུས་སྨྱུག་ལེན་པ་གསར་པ་གྲོང་རེ་གཉིས་བཤད་ས་མི་འགའ། གསར་པ་ལས་ཡིན་པ་སྨྱུག་དེ་མ་གང་ནི། དཔེར་ན་ཤིང་དེ་ཆུ་གི་ནང་རྒྱག་གི་ཁ་ཚིག་ཆེ་ལ་འདྲ་ཅིག་རེད་གི་རེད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 ། དེ་ནི་ཅི་ཞིག་སིབ་སིབ་བ་འདྲ་ཞིག་རེད་གི་རེད་རེད། ཡག་པོ་ཐོན་ལ་མ་རེད། ཆེ་ཆུང་འགྲོ་ལེ། དེ་ཞན་ཆ་དང་པོ་རེད་གི། ཞན་ཆ་གཉིས་པ་ལ། དེ་ནི་འདི་ལ། ཨ་ལ་ལ་རྩེ་ཡང་ཁྲ་ཁྲ་མ་བཟོ། ཁུ་རུ་ཅི་ཟེར་གི་ལ་རོགས་པའི་སྐྱེ་ཡོད་ས་འདྲ་ཡི་ཆེད་དུ་འདི་གཉིས། ཡོང་རྒྱུ་ཆ་མི་མྱོང་། འདི་གཉིས་ལ། ཨོ་ཡ། ཨ་ནི་འཇལ་དགོས་དེ་ལ། ཨོ་ཡ། ཨ་ལ་ལ་རྩེ་གཅིག་སྟེ་ཨ་ལ་ལ་རྩེ་གཅིག་སྟེ་ཚར་ཡོང་རྒྱུ་ཆ་མཉམ་པའི་དགེ་མཚན་ཡིན་ཞེས། ཡོང་རྒྱུ་ཆ་མི་མཉམ་པའི་ཤན་གཅིག་ཡོད་རེད། མགོ་དང་མཇུག་གཉིས་ཀ་ཨོ་ཡ་ལ། མ་སོང་མགོ་དེ་ཁྱེད་མཇུག་དེ་ཤོར་སྔ་ལ་ལྷུང་ལ་ས་ར། དེ་ནི་འདི་འདྲི་བཟོ་མི་གྲི་ལེན་འདྲ་བཟོ་འདི་འདྲི་བཟོ་ཅི་རྩེ་རྒྱ་ལེན་འདྲ་ཅི་རེད་དེ་ནི་རང་རྩེ་ཐུང་རྒྱ་ལེན་འདྲ་ཅི་རེད་དེ་ནི་རྩེ་མི་ལོག་གི་བཟོ་ཡོད་ར། དེ་རེད་དེ་རེད་དེ་རེད། དེ་འདྲ་གི་ཤན་གཉིས་པ་དེ་དེ་རེད། ཤན་གསུམ་པ་འདྲ་བཞིན་གཏོང་བྱེད་དོ་ད་སྨྱུ་གུ་དེ། ད་ཀ་ཞིག་ཡིན་ནོ་ད་ལ་སོར་མོ་བཞི་རེ་ཚ་རེ་བྲི་མི་རུང་ཟེར་ལེ་རེད་ཡི་གེ། ཨོ་ད་ནི་སེ་ཀྲོང་མོ་ཟེར་ནོ་ར་ད། ཨོ་ཡ། སོར་མོ་བཞི་རེ་འོ་དེ་ལ། ཨོ་ཡ་ད་ཐུག་ཐུག་རེ་ཚ་ར། ཐུག་ཐུག་ཚར་ད་ཧ་ལམ་ཞིག་ལ་ཨ་ར་འདི་ལག་པའི་གི་ཚིགས་འདི་དང་ཨ་འདི་གཉིས་ཀྱི་བར་ནུ་བཙལ་ཚར་ལེ་རེད། ཡ། འདི་བྲི་སྟངས་གཅིག་ཏུ་རང་གི་ཚེ་དང་བསོད་ནམས་ལ་གནས་ཟེར་ད་ཞིག་དེ་ད་ད་ཀ་དགྲ་བོའི་གི་ལིང་ག་གི་ཁོ་རང་དགྲ་གི་ཅིག་དགྲ་ལས་བཟོ་རེད་ལ་ད་དེ་འདྲ་གི་ཅི་ཞིག་སྔགས་པ་ནང་ཟེར་ན་ཅི་འདྲ་ཞིག་བླ་མ་ནང་ཟེར་ན་དེ་འདྲ་གི་ཅི་ཞིག་ལིང་ག་གི་མིང་བྲི་ཟེར་འདྲ་བོ་དང་དགྲ་བོ་གི་མིང་བྲི་ཟེར་འདྲ་དེ་འདྲ་གི་ཚེ་བསོད་ནམས་ལས་དབང་སོང་རུ་ཅི་རྫོགས་ཚར་བའི་གི་རྟགས་ལ་ངས་གི་དུས་དུས་དེ་བྲི་ད་ལེ་བཤད་དེ། དེ་རེད་དེ་རེད། ཨོ་ཡ་ལ། དེ་རྒྱལ་བའི་གསུང་རབ་དང་དེ་ཚོ་བྲི་དེ་ནི་ཅི་དུས་རྒྱུན་བེད་སྤྱོད་གཏོང་རྒྱུ་ལ་སྨྱུ་གུ་ཐུག་ཐུག་གི་བྲི་ཅི། ང་ཚོ་དགེ་རྒན་གི་བྲི་ཅི་མི་ད། རེད་རེད་རེད། དེ་གོང་ནས་རུང་ལེ་མ་རེད། རེད་རེད་རེད། དེ་འདྲ་གི་གནས་སུ་ཡོད་རེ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 ད། མཐོང་མི་ཉན་མི་སྲིད། ཚེ་བསོད་ནམས་ཐུང་ཐུང་རེད་རེད་བྱས་ཙང་ག་དེ་རེད་ལོ། དེ་ཤན་གསུམ་པ་རེད། རེད་རེད་རེད། ད་ཤན་བཞི་པ་འདྲ་ཞིག་གཏོང་གཅིག་ཏུ་དེ་ནས་ཁ་ཤས་གི་ད་ཀ་ཞིག་ཡིན་ནོ་ད་ལ་ཨ་ལ་ལ་བྲི་ས་གཅིག་བཞག་ཨ་ལ་ལ་བྲི་ས་རྩེ་གཉིས་བསྟན་ཏེ། ཨ་རེད་ངོ་ཚ་འདི་རྩེ་གཉིས་བསྟན་ཆོག་ས་རེད་གོ། ཨོ་ལ། ཨ་ན་ལ་གཅིག་བཞག་ཨ་ན་ལ་གཅིག་བཞག་ཡང་འདི་ཟེར་དེ་ན་འདི་བེད་སྤྱད་རེད། ཨོ་ལ། ཨ་འདི་བོ་ཅི་བྲི་ཟེར་འདི་བོ་མེད་བྲི་ཟེར་ཡོད་ས་རེད་གོ། དེ་འདྲ་ཡི་གེ་ལྟ་ནི་ཉན་མ་རེད། དེ་ཉན་ནི་མ་རེད་ལ། དེ་མི་ཉན་བའི་གི་ཀུ་རུ་རྟགས་ཟེར་ན་བརྡ་ཟེར་ན་ཅི་འདྲ་ཞིག་གསུངས་ད་དེ་ཟེར་ན། ད་འདི་ལ་མགོ་གཉིས་བཟོ་ཚར་རེད་ཁ་གཉིས་བཟོ་ཚར་རེད་ལ་དེ་ནས་ཡིན་མཁན་ཁོ་རང་ལ་མིག་ཤར་བའི་གི་དེ་ནས་ཉེན་ཁ་འབྱུང་ཟེར་ནས་དེ་བཤད་བཤད་ཡོད་ད། ཡ། ཡིན་མཁན་ལ་མིག་ཤར་ཤེས་ན་དེ་ནས་ཡི་གེ་བྲི་ས་རོགས་ས་མ་རེད། ཡི་གེ་བྲི་ས་རོགས་མ་རེད། རེད་རེད་རེད་རེད། དཔེར་ན་ད་དེ་ལ་པི་བསམ་བློ་གཏོང་བསྡད་ན། མི་གཅིག་ལ་ཁ་གཉིས་ཡས་གཏོང་གཅིག་ཏུ་ལྟོ་བ་ཆེ་བོ་བྱེད་ཀྱི་ར། རེད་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 རེད། དེ་ནས་ད་དེ་གི་ནང་ལ་གཅིག་ཟ་མ་ཞིག་ཟ་གི་འདུག་གཅིག་ཏུ་དེ་ནས་ཅི་མ་ཡིན་གི་ཁ་གཉིས་གི་གཅིག་ཟ་ན་འཇོག་ཟས་འདྲ་མི་ལྡན་ཟ་ཡོང་མི་རོགས་རེད། དེ་འདྲ་གི་བརྡ་འདྲ་པོ་ཨ་མི་ཡིན་སོང་། རེད་རེད་རེད། དེ་བཟོ་རེད་ལ་དེ་ནས་སྲོལ་རྒྱུན་གི་ནང་ལ་འདི་ལ་རྩེ་གཏད་ལུགས་གི་སྲོལ་མང་གི། རེད་རེད་རེད། ང་ཅི་མི་རེད་རེད་རེད། ང་དེ་རིང་སང་ཉིན་འདི་རྒྱག་གི་ཨ་ན་ལ་གཅིག་བལྟས་ན་ལ་བལྟས་ན་ཆུ་ཟ་དེ་དེ་ཀུ་རུ་འགྲོ་ལུགས་དེ་གལ་ཆེ་པོ་འདུག་ག་ཨོ་དེ་རེད་ལ། ད་ང་ཚོ་སྲོལ་རྒྱུན་སྲོལ་རྒྱུན་ཟེར་གྱི་དེ་ལ་རྒྱུ་མཚན་གནས་ལུགས་མེད་མཁན་གྱི་རེད་མི་འདུག་ལ་ལ་གི་ཟེར་ན་ཨོ་གནའ་སྔ་མ་འགྲོ་ལེ་རེད་ད་དེ་བཟོ་གི་རེད། དེ་ལ་ཨོ་ཁུ་རུ་གི་རྒད་པོ་ཉམས་མྱོང་ཅན་དང་མཁས་པ་ཤེས་རབ་ཅན་མང་པོ་གི་ལོ་མང་པོ་ལ་བསྲེགས་བཅད་བརྡར་གསུམ་བཟོ་གི་ཉམས་མྱོང་དེ་ཚོ་དེ་ད་ལྟ་ལ་ད་འཚོ་བ་བྱེད་དུས་དེ་འོ་འགྲོ་བཞིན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 ་གནའ་སྔ་མོ་དེ་ཚོ་ཡག་མོ་འགི་ཟེར་གི་ད་ལྟ་མང་པོ་འདུག་གོ། ལགས་སོ་རེད། ཁམས་ཀྱི་བྲིས་པ་གྲགས་ཅན་ཚེ་རིང་དབང་རྒྱལ་ནི་སྤྱི་ལོ་1955ལོར་དཀར་མཛེས་རྫོང་རོང་པ་ཚ་རུ་སྐུ་འཁྲུངས། དགུང་ཞག་25ཙམ་ལ་སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ་ལ་དགེ་རྒན་གྱི་ཕྱག་ལས་གནང་། སྤྱི་ལོ་2011ལོར་ལས་འཁྱུར་ངལ་གསོ་བྱས་རྗེས་དགོན་པ་དང་སློབ་གྲྭ་གྲོང་སྡེ་སོ་སོ་ལ་ཕེབས་ཏེ་བྲིས་གཟུགས་དང་བརྡ་སྤྲོད་སོགས་སློབ་ཁྲིད་བྱས་ནས་སློབ་མ་བརྒྱ་སྟོང་མང་པོ་གསོ་སྐྱོང་གནང་བཞིན་ཡོད། དཀར་མཛེས་རྫོང་འདན་མ་སློབ་ཆུང་གི་དགེ་རྒན་དབྱིག་གཉེན་ནི་རྒན་ཚེ་རིང་དབང་རྒྱལ་གྱི་སློབ་མ་ཡིན་ལ། འཛམ་གླིང་ཇི་ནི་སི་ཟིན་ཐོར་འཁོད་པའི་གངས་ལྗོངས་ཡིག་གཟུགས་སྣ་བརྒྱའི་ཞལ་ཐང་རི་མོ་འབྲི་མཁན་གཙོ་བོའི་གྲས་ཤིག་ཡིན། དེ་ནས་ད་ཁོ་རང་སྤྱིར་བཏང་གི་སྨྱུག་དེ་ལ་ས་ཆ་མི་འདྲ་བ་གསུམ་གི་ཐོག་ལས་ལ་སྨྱུག་དེ་ལ་ཡག་མི་ཡག་གསུམ་གི་གནས་ཚུལ་སྨྱུག་འདི་གི་རྒྱུ་དེ་ལ། ཨོ་སྨྱུག་རྒྱུ་ལ། ད་དཔེར་ན་ཨོ་འདི་འཇང་ས་ལམ་རྒྱལ་པོ་གི་ས་ལ་སྐྱེས་པའི་གི་ད་ཀ་ཡུན་ནན་བདེ་ཆེན་ར། རེད་རེད་རེད། ཡུན་ནན་ཤོད། དེ་ལ་སྐྱེས་པའི་གི་སྨྱུག་མ་དང་གཅིག་ད་ནི་ལྷོ་སྨྱུག་འདྲ་པོ་དང་རོང་པ་གི་ཕྱོགས་ལ་སྐྱེས་པའི་གི་སྨྱུག་མ། དེའི་འཕྲོ་ལ་རྒྱ་སྨྱུག་དེ་རིགས་གསུམ་ལ་དབྱེ་བ་ཕྱེ། ཡ། རྒྱ་ཡིག་ནས་བྱུང་སྨྱུག་ཨོ་ཡ། རྒྱ་ཡིག་ནས་བྱུང་བས། ད་རྒྱ་ཡིག་དང་རྒྱ་དཀར་ནག་གཉིས་ལ། དབུས་ཀྱི་ཕྱོགས་ནས་དེ་རིང་སང་ཉིན་ཀོང་པོ་འདི་ཚོ་ས་ཆ་ལ་སྨྱུག་དེ་ད་ལྷོ་སྨྱུག་ཞིག་དེ་ཡིན་ས་རེད། ལྷོ་སྨྱུག་ད་དེ་རེད། ཡིན་ན་ཡང་དེ་རིང་ད་དེ་ཨ་སུ་རྒྱ་སྨྱུག་དེ་ལ་ཅི་བཟང་གི་བཟང་གི་ཁོ་རང་གི་ཡོན་ཏན་འདྲ་པོ་དེ་ཅི་ཡོད་ལ་རེད་ཟེར་ལེ་ཡིན་ན་ས་དེ་གི་ཁྱད་པར་དང་སྨྱུག་དེ་གི་ཁྱད་ཆོས་འདྲ་པོ་དེ་ལ་དེ་དཔེར་ན་རིན་པོ་ཆེ་གསེར། དེ་ནས་དངུལ། བྱུ་རུ། དུང་། འདི། གཡུ། དེ་ཚོ་ཚང་མ་གི་སྣག་ཆུ་བཟོ་ནས་གནའ་སྔ་མོ་རིན་པོ་ཆེ་གི་གྲོང་ཁ་ལ་བྲིས་བཞག་པའི་གི་དཔེ་རྙིང་ཤ་ཚ་རིགས་ཅན་ཡོད་ཨ། དེ་འདྲ་བོ་བྲི་རྫས་ཀྱི་བཟོ་རྒྱལ་བའི་གསུང་རབ་འབོར་ཆེན་ཞིག་བྲི་དགོས་དོན་ཅི་འདུག་དེ་ནས་ཧ་ཅང་རྒྱ་སྨྱུག་དེ་བཟང་ལེ་རེད་ཟེར་ཞེས་སོགས་ཀྱིས། རྒྱ་ནག་ལས་བྱུང་བཞག་པའི་སྨྱུག་དེ། ད་རྒྱ་ནག་ཡིན་ན་འདྲ་རྒྱ་གར་ཡིན་ན་འདྲ་ཧ་ཅང་ས་ཚ་བ་ཆེ་ས་ལ་སྨྱུག་ཡག་པོ་ཡིན་ས་རེད། རེད་རེད་རེད་རེད། དེ་ཡིན་ད་དཔེ་ཆ་གི་རིན་ཐང་ཆེ་པོ་ཚོ་རྩ་ཆེ་པོ་ཚོ་ཟེར་གི་རེད། དེ་རེད། དེ་ཚོ་བྲིས་ན། དེ་སྣག་ཆུ་ལ་འདི་མཇལ་གི་འདུག་སྣག་ཆུ་རིན་པོ་ཆེ་གི་སྣག་ཆུ་བྲིས་རེད་དེ་ཡག་ཟེར། ད་དེ་ནས་འཇང་ས་ཐང་རྒྱལ་པོའི་གི་ཡུལ་ལས་སྐྱེས་བཞག་པའི་སྨྱུག་མ་དེ་འདྲ་ཞིག་ཡིན་སྟངས་ཅིག་འདུག་དེ་ནས་འདི་ཟེར་ཞིག་ག་ལ་འདི་དཔེར་ན་གསུང་རབ་ད་ལྟ་འདྲ་བའི་འབོར་ཆེ་བོ་འདྲ་འདྲ་བྲི་དགོས་ན་འདྲ་དེ་མེད་ཅིག་གི་ཁོ་རང་འཕྲིན་ཡིག་གི་སྐོར་འདྲ་བོ། འཕྲིན་ཡིག་གི་སྐོར་འདྲ་བོ་དེ་བྲི་སྟངས་ཅིག་ཏུ་གནའ་བོའི་གི་དུས་ནས་ཤོག་གུ་འབྱིན་ལུགས་འདི་འདྲ་རེད་ག་དེ་ནས་དེ་མ་ཐག་ཏུ་ཅི་འདི་འདྲ་ཅི་བཞག་ས་ཡོད་ལེ་མ་རེད། ད་ག་ང་ལ་བྲིས་པ་ཅིག་ད་སྔ་མ་བར་སྐབས་ཅིག་ལ་ཡང་འདི་འདྲ་དཔེ་ལས་འདི་འདྲ་བཞག་རྒྱུ་མེད་ཀྱི་ལ་དགོངས་ཀྱི་རེད། ཨོ་རེད་རེད། གནའ་བོའི་ཤོག་གུ་ཅིག་ལག་པ་གི་འབྱིན། དེ་རེད། གནའ་བོའི་དུས་སུ་བྲིས་ལུགས་འདི་འདྲ་བཟོ་མི་ད་རུང་བྲིས་མི་ཡོད་ལོ། དེ་ནས་ཨ་འདྲའི་བཟོ་ནས་ཅིག་བྲིས་ཅིག་དུས་བཟོ་རེད་ལོ། ར་འདྲི་བཟོ་བཞག་ཤེས་རེད། འདི་འདྲ་རེད། འདི་རྒྱ་གི་འདི་སང་དེ་འདི་ཨོ་འདི་འདྲ་བཟོ་ཕི། རེད་རེད་རེད། ད་ནས་འདི་བཟོ་བྲིས་ཤིག་ཅིག་འདི་ཤིག་འདི་ཤིག་བཟོ་གི་ཤེས་རེད། འདི་བཟོ་ནས་ཨོ་ལ། ཡང་ཨོ་ལ་ཅིག་བྲིས་གི་རེད། ཡང་འདི་བཟོ་འདི་ནས་བྲིས་གི་ཤེས་རེད། ཁ་ཕི་འགྲོ་ཕི་ཕི་འགྲོ། ཨོ་ལ། ཡང་། ད་དེ་ལ་ཧ་ལས་ཅིག་གི། དེ་རེད། ཡིན་ཉེ་ཚོ་ཡ་ད་རེ་བོད་གཞས་དེ་ར་དྲང་པོ་བཟོ་ཤེས་ས་མ་རེད་གོ། བོད་གཞས་ཤེས་མ་མྱོང་། ཡ་བོད་གཞས་ཤེས་མ་ཤེས་ར། ད་ང་ཚོ་ཚང་མ་དེ་དེ་ར་གི་དྲི་དུ་བཟོ་ཡ་ར། ལགས་སོ་ལོ། རེད་རེད་རེད་རེད། དེ་ནས་ཨ་འགྲོ་ཤི་ལེ་འོ་ན་ང་བོ་ད་འདི་ཚོ་རྒྱག་གི་སོགས་མེད་ལེ་རེད། རེད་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 རེད། ད་དེ་ལ་ཀུ་རུ་ཅི་ཟེར་གི་ལེ་རེད་གོ། ཧ་ལས་ཟེར་གི་རྒྱུད་ལེ་རེད་གི། འཇུག་པ་ཟེར་རྒྱུད་གཅིག་ལ་ཟེར་ལེ་རེད། ད་གཅིག་ཟེར་རེད་ཁྲེད་ལ་ཟེར་ར། ཅི་འདྲ་བཟོ་བྲི་དགོས་ན་ཐོགས་པ་མེད་པ་ཁོ། དེ་སྨྱུག་དེ་ཁ་སྙན་པོ་ཡག་པོ་ཡིན་ལེ་རེད་གི། དེ་ལ་འཇང་ས་ལམ་རྒྱལ་པོའི་གི་ས་ཆ་ལ་སྐྱེས་པའི་སྨྱུག་དེ་ལ། དེ་ལ་འཕྲེད་ཡིན་ན་དེ་ནི་ཡག་མོ་ཡོད་རེད། རེད་ལོ། ཡང་། ད་ལྷོ་སྨྱུག་དང་རོང་སྨྱུག་གཉིས་དེ་ལ་དེ་ནི་ད་སྨྱུག་གི་རྒྱུ་ཆ་ཙམ་ཞིག་མ་གཏོགས་དེར་དགེ་མཚན་ཅི་མེད། ད་མཐའ་མ་དེ་དེ་རེད། ཡ། སྨྱུག་ལ་རེད་ལོ། ཡ་གི། དེ་ད་དེ་འཇམ་མགོན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་ཤེས་བྱ་ཀུན་ཁྱབ་གི་ནང་ལ་དེ་ནས་ད་ཀ་སུབ་ཟེར་ནས་དེ་གསུངས་འདུག་ཨོ་སུ་འཇང་ས་ཐང་རྒྱལ་པོའི་གི་ཡུལ་ལ་སྐྱེས་པའི་གི་སྨྱུག་མ་དེ་ཧ་ཅང་བཟང་ཟེར་ནས་གསུངས་འདུག་སུབ་ཟེར་བ་དེ་ལ་ད་ཉ་ཟེར་ཉ་གི་དགེ་བ་འདྲ་བོ་ཞིག་ད་འདི་འདྲའི་བཟོ་སྨྱུག་ལ་ང་ལ་ཚ་རེད། ཧ་རང་འདིར་འདི་རི་མོ་དེ་བཞིན་འདི་འདྲ་འདྲ་ཞིག་དེ་ད་དེ་སྨྱུག་ཡག་མོ་རེད། དེ་ལ་སུབ། མཚན་མིང་དེ་བཏགས། ཨོ་སུབ། ཨོ་ཡ། རི་མོ་ཡག་མོ་དེ་གི་ཡ། ཨོ་ཡ། རི་མོ་ཡག་མོ་དེ་གི་མ་ཡོག་གི་རེད། དེ་ནི་ཅི་ཟེར་གི་ལོ་སྲ་མོ་ཡིན་མཁན། དེ་འདྲ་ཅིག་རེད་ལོ། ད་དེ་འདྲ་བཟོ་ནས་ལ་ཀུ་རུ་རྒྱུད་ལྡན་འདྲ་བོ་ཞིག་བཟོ་མ། མང་པོ་ཞིག་བྲིས། དེ་འདྲ་ཞིག་རེད། དེ་ནི་བྲིས་ཏེ་ཡག་མོ་ཞིག་བྱུང་འོང་གི་འདུག་ད་དེ་བྲིས་བྱུང་མི་བྱུང་ཟེར་གྱི་དེ་བོ་སྤྱིར་བཏང་གི་མི་དེ་སེམས་ཚིམ་ཚིམ་པ་བཟོ་མི་ཉན་ད། སེམས་ལྷོད་ལ་པ་ཡི་གེ་བྲི་ས་དེ་ལ་དེ་ནི་མ་ལྷོད་ཅིག་འདུག་དེ་ནས་སེམས་ད་ལྟ་ལྷོད་ལྷོད་ངོ་འགྲོ་ཚར་རེད་ལ། ད་ཡིག་གཟུགས་ཡག་གི་འདུག་སོང་ནས་ལ་དམིགས་ཡུལ་དེ་བཟུང་གི་འདུག་ཨ། ཡག་མོ་ཞིག་བྲི་གི་འདུག་སོང་། ངས་ཡིག་གཟུགས་ཡག་པོ་ཞིག་བྲི་གི་ཟེར། མི་ངས་ཡིག་གཟུགས་གྲངས་ཀ་མང་པོ་ཞིག་བྲི་གི་སོང་ཚར་རེད། ད་ཡག་པོ་གི་མ་རེད། དེ་ནས་དེ་རིང་ཁ་སང་སློབ་མ་ཁ་ཤས་ཀྱི་སེམས་བྲེལ་བ་ཆེ་བོ་ཁ་ཤས་ཀྱི་སྡེར་མ་རྒྱག་གི་ཅི་ཁ་རེད་ས་བྲི། ད་ངས་ཅི་རེད་གི་ཟེར་ཞིག་དེ་ཧ་ལས་ལས་བཟོ་ནས་འཐེན་གི་འདུག་དེ་ཁོ་རང་ཅི་ཟེར་གི་རེད་ད། བྲི་མི་ཉུང་ལས་ཤེས་རེད་ད། རེད་རེད་རེད་རེད། སྡེར་མ་གཅིག་གཉིས་རེད། འཇོག་གི་ནོ་ཤ་ར། འཇོག་གི་ནོ་ཤ་རེད་རེད་རེད། ད་ཡག་རྒྱུ་དེ་གལ་ཆེ་བོ་ཡིན་ས་ང་། ད་ཡག་རྒྱུ་དེ་གལ་ཆེ་བོ་རེད། དེ་བོང་རུ་རྒྱུ་དེ་ནས་ག་ལ་འགྲོ་ས་དེ་ལས་སླ་པོ་ཞིག་མ་འོང་རྒྱུ་མི་རག་ནས་ངོ་ལ་ཞོན་གྱི་བསྡད་ཚེ། ཁོ་ཚོ་ལ་མ་འཇུག་ན་ཁོག་མེད་ས། ལགས་སོ་ལགས་སོ་ལགས་སོ། ཨོ་ད་དེ་ཡག་གི་ལ་ཡིན་ས། འདྲ་བ་འདྲ་མཚུངས་ཀྱི་ཐོག་ནས་གོ་བ་ལེན་ཆོག་ས་རེད་ལོ། རེད་རེད་རེད། ཅིག་གུ་རུ་འགྲོ་བ་མི་ཡི་རྣམ་པ་དང་སྦྱར་ན་ད་དེ་འདྲ་ཞིག་རེད་ལོ། རེད་རེད་རེད། ངོ་མ་ཅིག་གུ་རུ་ཡག་གི་འདུག་བསམ་རྒྱུ་གི་དམིགས་ཡུལ་དེ་ནི་ཡག་པོ་འཐེན་ད། འཇོག་གི་འདུག་བསམ་རྒྱུ་གི་དམིགས་ཡུལ་གྲངས་ཀ་སོགས་ཀྱི་ཨ་ཡེ་རྒད་པོ་རྒན་མོ་ནང་གི་མ་ནི་དོན་སྒྲུང་ལས་དོན་འདྲ་ཁོ་ཚོ་གི་གཅིག་གིས་གཉིས་ཀྱིས་སྒྲུང་རྒྱག་ཆོག་རེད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 ། མ་ནི་དེ་རིང་ཁྲི་འདོན་ཏོ་དེ་འབུ་དེ་འདོན་ཏོ་དེ་ཟེར་གྲངས་ཀ་སོགས་ཀྱི་ར། དེའི་བསམ་བློ་དེ་ཚ་རེ་ད་བྲིས་ཡོང་མ་མི་ཧེ་ལ། དེ་རེད་དེ་རེད་དེ་རེད། ད་ག་ལེ་བཟོ་ནས་ལ་སེམས་ལྷོད་པོ་བཟོ་ནས་ལ། དེ་ནས་ཉི་མ་རེ་ལ་ཚིག་རེ་བཟུང་ཆེ་བོ། རེད་རེད་རེད། བར་སྐབས་ཅིག་ལ་ལག་པ་དེ་ལ་བཟུང་ཞིག་ལོ། རེད་རེད་རེད་རེད། ད་ཅི་རེད། ད་རྒན་ལགས་ཀྱིས་ཅི་གསུངས་ས་རེད། ཡིན་ཡིན་ཁྱོད་རང་ཚོ་གི་དཔེར་ན་མྱོང་ཚོར་འདྲ་ག་འདྲ་འོང་གི་འདུག་ད་གི་མྱོང་ཚོར་སྨྱུ་གུ་ལས་ས་རེད་ན། དེ་འདྲ་རེ་རེ་གི་ལ་མྱོང་ཚོར་མང་པོ་མང་པོ་ཞིག་ཐོབ་ཤག་རེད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 ། དེ་བར་རྒྱན་དུ་ད་སྔོན་མ་ངས་ཡིག་གཟུགས་མང་པོ་མང་པོ་བྲིས་བཞག་རེད། རེད་རེད། ད་ང་བར་རྒྱན་དུ་དགེ་ས་འགྲོ་དེ་རེད། རེད་རེད་རེད། དགེ་ངེད་གཉིས་ཐག་ཉེ་པོ་རེད། ད་སྔོན་མ་དགེ་རེད། ད་ངེད་ད་ལྟ་ལ་དགེ་རེད། དེ་ཡང་གྲོགས་པོ་གི་ནང་མ་ཡོད། རེད་རེད་རེད་རེད། དགེ་ངེད་གཉིས་ད་རིགས་མཐུན་གྱི་སྐྱེ་བོ་ཟེར་རེད་ལ། རེད་རེད་རེད། དེ་འདྲ་ན་ཆོག་དེ་རེད། རེད་རེད་རེད། དེ་ནས་ད་ལྟ་དགེ་ཁོ་རུ་ཟེར་བ་ནང་བཞིན་ངས་ཡང་ཉི་མ་རེ་རེ་ལ་ཡིག་གཟུགས་བྲིས་ན་ཡག་པོ་བྱས། བརྩམས་ཆོས་རེ་རེ་ཟ་མ་གཏོགས་མང་པོ་བ་ཞིག་བྲིས་བསྡད་སྲིད་མེད། དེ་འདྲ་ཞིག་རེད། རེད་རེད་རེད་རེད། ད་དེ་སྐད་ཆ་ངོས་ཀྱི་སྤུས་ཀ་ཟེར་གྱི་གལ་ཆེ་བ་ར། ལགས་སོ། ཁྱད་པར་དུ་ད་ཁོ་རང་ཚོ་ན་ཡིན་ན་ད་ལོ་ཆུང་ཆུང་རེད། སློབ་མ་མང་པོ་བྱུང་གི་དེར་ཚོ་ཉིན་ཁྱོད་རང་གི་ད་ང་གི་འདན་མ་སློབ་ཆུང་གི་ནང་ལ་ཆེད་དུ་དེ་ན་ཡིག་གཟུགས་སློབ་ཁྲིད་ན་ད་རོ་སྐད་རིགས་བཟོ་ཡ་ར། སྐད་རིགས་བཟོ་ཡ་རེད། ཡང་ལོ་རིམ་གསུམ་པ་ནས་ལོ་རིམ་དྲུག་པ་མ་གཏོགས་ཡིག་གཟུགས་སློབ་ཁྲིད་ཡོད་རེད། ཡང་། དེ་ནས་དེ་ལས་གཞན་པ་ད་ལྟ་བློ་ནོར་རྒན་པ་དང་བོད་སྐད་རྒན་པ་དང་གྲྭ་བ་ཆུང་ཆུང་དེ་ཚོ་ང་ས་ཡོང་ས་ཁོ་ཚོ་ཁང་པ་ཡོད་རེད་ཡོང་མི་ཡོད་རེད། ཡང་། དེ་ནས་སྐད་འཕྲིན་དུ། སྐད་འཕྲིན་དེ་ཚོ་ལ་བརྒྱབ་ནས་ཡང་མང་པོ་ཞིག་ལུས་རྩལ་ན་ཁྲིད་དེ་ཆེ། ཡང་། དེ་འདྲ་ཞིག་རེད། རེད་རེད། ད་དེ་ནས་ཁྱེད་རེད། འུ་ཚོ་འཕྲིན་ཕྲན་ནང་ནས་ཚིག་ཁྲིད་གི་ནས་བཤད་ཡོད་ཡིན་དེ་མ་ཅིར་བཟོ་ཁྲིད། འཕྲིན་ཕྲན་ནང་ལས་ཁོ་ཚོ་ངས་མ་བྲིས་ཚར་ཚར་གྱི་བརྙན་ཕབ། དེ་ཕབ་གཏོང་། དེ་ཕབ་གཏོང་། དེ་ནས་ཁོ་ཚོ་བྲིས་ཚར་ཚར་ཚིག་བསྟན་ཞོར་ངས་གི་རེད་མེད་ས་འགའ་རེ་ང་རེ་ཉོ་ཉོ་ཡ་ས་དེ་ཚོ་ཁོ་ཚོར་ཕབ་ཟེར། ད་དེ་དེ་རིང་སང་ཉིན་གི་ཁ་པར་ཟེར་གྱི་དང་བེད་སྤྱོད་ཡག་མོ་ངོ་བཟོ་ན་གལ་ཆེ་པོ་འདུག་ད་ཡིན་ཉིན་གི་དེ་རིང་སང་ཉིན་སློབ་མ་ཆུང་ཆུང་ཚོ་ལྷག་མི་འདུག་དང་པོ་དབུ་ཅན་ལྷག་གི་ཡོད་དོ་དབུ་མེད་ལྷག་གི་ཡོད། འདི་འདྲ་བྱས་ཤིག་གི་ལོ་རིམ་གསུམ་པ་ན་བཞིན་ནི་དང་པོ་ཁོ་ཚོ་དང་པོ་ལ་སྨྱུག་ཁ་འཇུ་འཇོག་ནི་ལོ་རིམ་གསུམ་པ། ཆུང་ཆུང་གྲོང་རེད། དེ་ལ་གི་སློབ་མ་དེ་ཚོ། དེ་ནི་ཁོ་ཚོ་ལ་དང་པོ་ཞ་སྨྱུག་འཇལ་བྱེད་ཤེས། ཞ་སྨྱུག་གི་ས་ཤེས་ཟིན་གྱི་ན་དུ་ཁྲིད་ཚར་རེད། ལོ་རིམ་བཞི་བ་ས་བཙལ་ཚར་རེད། དེ་ནི་ངས་ཁོ་ཚོ་ལ་ཐོག་མ་སུ་རིང་བཙལ་དེ་ཤེས། དེ་ནི་ལོ་རིམ་ལྔ་བ་དྲུག་པ་རྒྱུ་ལ་འབྲི་ཚར་དུ་དབུ་ཅན་དེ་ཚོ། དེ་འདྲ་བཙལ་དེ་ཤེས་གི། རེད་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 རེད། དེ་ནས་ཨ་མདོ་ཕྱོགས་དང་ཁམས་ཕྱོགས་དེ་ལ་དབུ་ཅན་དེ་དེའི་གི་ཕྱོགས་དེ་ལ་དར་ཁྱབ་ཆེ་བོ་རེད་དེ། དེའི་གི་ནང་ནས་ལ་དེ་ནས་ང་ཚོ་ཅི་ཟེར་གི་ལ་རེད་བ། ད་འདི་ལ་སི་ཏུ་པཎ་ཆེན་གི་ཕྱག་རིས་གི་བརྒྱུད་པ་ངོ་མ་འདྲ་བོ། སི་ཏུ་པཎ་ཆེན་ཁོང་གི་ཕྱག་རིས་ངོ་མ་དེ་སྡེ་དགེ་བཀའ་འགྱུར་གི་དཀར་ཆག་དེ་ཁོང་གི་ཕྱག་རིས་རེད་ཟེར། ད་དེ་ལ་དཔེ་བཞག་པའི་གི་འབྲི་སྲོལ་དེ་ད་ད་ཀ་ང་ཚོ་སི་ཏུ་པཎ་ཆེན་གི་ཕྱག་རྒྱུན་དེ་ཡིན་ཟེར་ལེ་རེད། དེ་འདྲ་ཡིན་སྟངས་དེ་ད་ཧ་ཅང་འབྲི་ཤོག་འགྲིག་པོ་རེད། འབྲི་མཛེས་པོ་རེད། དེ་ནས་ད་དེ་འདྲ་བཟོ་གི་རེད་ལ། ད་མཛེས་གཞི་དེ་ངས་བསམ་ན་གལ་ཆེན་པོ་ཤིན་ཏུ་རེད་འགའ་བསམ་སོང་། མི་ཟེར་ད་དཔེ་སྟོང་ཆོག་ཅིག་བཞག་སྟངས་ཅིག་དང་། འཇིག་རྟེན་ཐོག་གི་དཔེ་འགའ་ལས་དེ། དྲི་ངན་མྱི་གིས་མི་ཤེས་ཟེར། ཡ། ཞག་སུན་ཚང་ནས་རང་གིས་མི་ཤེས་ཟེར་རེད། ཨོ་ཡ། དྲི་ངན་མྱི་གིས་དང་པོ་མི་ཤེས། ཨོ་ཡ། ཞག་སུན་རེ་ནས་རང་གིས་ཡང་ངོ་མི་ཤེས་ཟེར་ཡ། རང་བོ་ད་ཅི་ཞིག་མཛད་དེ་སོང་ནས་ཧ་གོ་མ་རེད། དེ་རེད་དེ་རེད་དེ་རེད། དེ་ནས་ད་ལྟ་བ་པོ་འདྲ་ཞིག་ཡིན་སྟངས་ཅིག་དང་དེ་ནས་ཁོ་རང་། དེ་མ་ཐག་དེ་ལ་དེ་བརྗོད་བྱ་གི་ནང་དོན་དེ་ཅི་ཞིག་བྲིས་ཡོད་ན། ད་འདི་ཅི་འདྲ་ཞིག་ཟེར་ཡིན་ས་མགོ་སོང་དེ་ལ་གོ་བ་ལེན་ཐུབ་མ་རེད་ལེ། ཨོ་ཡ། དེ་ནས་ཚིག་གི་ཐོག་རིང་ལ་འདེམས་མི་ཐུབ་པ། གོ་བའོ་ལེན་མི་ཐུབ་པ། དེ་ནས་ལྟ་བ་པོ་དེ་གི་མིག་སྔ་ལ་མི་མཛེས་ལེ་ར། མིག་སྔ་ལ་མ་མཛེས་བཞག་ན་སེམས་ལ་དགའ་སྤྲོ་སྟེར་བའི་ནུས་པ་དེ་ཕྱི་རོལ་ཡིད་ཀྱི་དངོས་པོ་གི་ཐོག་ནས་ཚིག་ལ་ཤར་གི་ལེ་ཡིན་ཙང་ནུས་པ་མེད་འདུག་ཨ། ད་དེ་རི་མོ་མཁན་ཡིན་ན་འདྲ་ཅི་དང་ཅི་ཡིན་ན། དཔེར་ན་རི་མོ་མཁན་འདྲ་ཞིག་ལ་ཆ་བཞག་སྟངས་ཅིག་དང་ལྷ་རིས་མཁན་འདྲ་ཞིག་ཡིན་ན། ད་ལྷ་གཅིག་གི་མཚན་གཞི་དང་ལྡན་པ། མི་འབྲི་མཁན་འདྲ་བོ་ཞིག་ན་ཧེ་འོ་ཆེ་བསྡད་པ། དེ་ནས་ཅིག་སྣ་འོ་ཡོད་བསྡད་པར་དེ་འདྲ་ཞིག་ལྷ་འདི་ལྷ་ཡིན་ཟེར་ཅིག་བྲིས་ཡས་ན། འོ་ད་ག་ལེ་འདི་མྱོང་དུ་ཨ་སོ་སོ་ཞིག་ལ་སེམས་ལ་དགའ་སྤྲོ་སྟེར་བའི་ནུས་པ་དེ་ག་མི་འདུག་ད། ད་བྲིས་ལ་ངས་བལྟས་དང་འདྲ་བོ་རེད་སོང་། བྲིས་ལ་དེ་དེ་ནི་ད་ཡིག་གཟུགས་ཨ་ཁ་ཚོ་པ་ཞིག་རེད་ན་ད་སྐད་བཤད་ཡིན་ནོ་ད་ལ་ངོ་ནས་བརྗེད་མི་བདེ་ཞིག་ཚེ་རིང་གཉིས་ཀྱི་ཐོག་དན་གཏུག་དཀའ་བ། དེ་འདྲ་ཞན་ཆ་བྱེད་ས་འདུག་སོང་། དེ་ཡིག་གཟུགས་བྲི་གཞི་གཙོ་བོ་དེ། ད་མཇུག་དེ་འདྲ་ལས་ཀྱི་དེ་གཟུགས་ཡག་གཞི་དེ། ཨོ་ཡ། ཨོ་ཡ། གལ་ཆེ་ཤོས་དེ། ཨོ་ཡ། ལགས་སོ་ལགས་སོ་ལགས་སོ། ད་དེ་རིང་རྒན་ལགས་ཀྱིས་ད་ང་ངོ་སྤྲོད་བྱས་པ་ཡིན་ན་རྒན་ལགས་ལ་ད་བ་སྒང་བ་དེ་འདྲ་བྲི་རྒྱུ་ཟེར་ལ་དགའ་པོ་ཡོད་ཟེར་ད། ད་ཁྱེད་རང་གི་ལ་ཡིག་གཟུགས་མང་པོ་ཡོད་བྲི་རྒྱུ། ཁྱེད་རང་ད་དགའ་ཤོས་ན་ཡིག་གཟུགས་དེ་ག་འདྲ་ཡིན་ད། ཁྱེད་རང་གི་ཁྱད་ཆོས་ཡོད་ས་དེ། ཆེས་དགའ་ཤོས་དུ་ད་ལག་པར་སྐྱོན་ཙང་ད་བྱུང་ཚར་ས་ན། རེད་རེད། བྱུང་ཆ་ཆེ་དེ་འདྲ་ན་ཡིན་དབུ་ཅན་དེ་རེད་དེ། ཡ། དབུ་ཅན་དེ་དེ་འདྲ་རེད། རེད་རེད་རེད་རེད། ད་བྲི་དཀའ་ཤོས་དེ་ལ་དབུ་ཅན་རེད་ཟེར་གི་འདུག་ག། དཀའ་ཤོས་དབུ་ཅན་ཡིན་ལོ། རེད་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 རེད། དབུ་ཅན་དེ་ཡག་པོ་ཞིག་བྲི་ཤེས་ཚར་རེད་ལ་དེ་ནི། ལན་ཛ་བ་ཏི་ཚང་མ་ལ་དཀའ་ལས་ཁག་པོ་མ་རེད། ཡ། དབུ་ཅན་དེ་དཀའ་ཤོས་ཡིན། རེད་རེད། དེ་ནི་ཅིག་བྲིས་ཡོད་ཡོད་པ་ཞིག་བྱུང་ན་དེ་མ་ཐག་དེ་ལ་རེད་མེད་ས་དེ་ལ་ཤེས་དེ་དེ་མ་ཐག་དེ་ཤེས་ཐུབ་པ་ཞིག་རེད། དེ་རེད་དེ་རེད་དེ་རེད། ཁོ་ན་ཨོ་ན་ཅིག་ཡིན་དང་མ་འདྲ་ཡིན་ན་ཅི་ཡིན་ན་རེད་མེད་ས་དེ་སུ་དང་གང་གི་བལྟས་ན་ཨོ་འདི་ཆེ་ཆུང་ཐུག་གི་སོ་སོ་ལས་སོ་སོ་བྲི་མི་ཤེས་མི་ཁོ་ཤེས་ཕོག་བདེ་པོ། དེ་རེད་དེ་རེད་དེ་རེད་དེ་རེད། ད་དབུ་མེད་འདྲ་བོ་ཡིན་སྟངས་ཅིག་དུ་དེ་མ་ཐག་དེ་ལ་ཁོ་མི་དགའ་སྒང་རེད་ཚར་རེད་ལ་ཤེས་དེ་རེད་དཀའ་མོ་རེད་ག། དེ་འདྲ་ཞིག་གི་གནས་ཚུལ་འདུག་ལོ། རེད་རེད་རེད། ལགས་སོ་ལགས་སོ། རྒན་རྣམ་པ་གཉིས། ད་བྱས་ཙང་ང་ཚོ་ས་ཆ་ཞིབ་པོ། ལགས་སོ། དཀར་མཛེས་ནོར་བུ་གླིང་ནས་དེ་ནས་ད་ང་ཚོ་གི་རྩོམ་པ་ལས་ཀྱི་སུས་བྲིས་མ་འཇོན་ན་དཔའ་རྩལ་ཆེ་བའི་དཔའ་བོ་ལབ་དོན་འདྲ་ཟེར། ད་ཡིག་གཟུགས་དེ་འོ་གལ་ཆེ་པོ་བཙུགས་འདུག་ཨ་རྒན་ལགས། ལགས་སོ། ཁྱད་པར་དུ་ད་དེ་རིང་སང་ཉིན་ཉེ་བའི་ལོ་ཤས་རིང་ལ་བོད་ཀྱི་ས་ཆ་སོ་སོ་ས་ལ་ཡིག་གཟུགས་ཀྱི་ག་རེ་ཟེར་དགོས། ད་བསྟན་པ་ན་དེ་ཡག་མོ་དར་གི་འདུག་རྒན་ལགས། ལགས་སོ། དེ་ཡང་ང་ཚོ་གི་ཁྱད་པར་དུ་ང་ཚོ་དཀར་མཛེས་ས་ཆ་ནས་ཡིན་ན་ད་ངེད་ཀྱི་བྲིས་པ་མང་པོ་ཡོད་ས། ལགས་སོ། བྲིས་རྒྱུན་མང་པོ་ཡོད་ས། ལགས་སོ། ནས་ངེད་ཀྱི་བྲིས་པ་དཔེ་གཅིག་ལས་གཅིག་ཡོད་མང་པོ་ཡོད་དེ་ལ་ད་ང་ཚོ་རང་གི་ཕ་ཡུལ་གྱི་མི་ཞིག་ངེད་ཡིན་ན་དགའ་འོས་པ་དང་ཅིག་སྤོབས་པ་བྱེད་འོས་པ་དེ་འདྲ་རེད་འདུག་གོ། ལགས་སོ། ད་དེ་རིང་ང་ཚོ་གི་འདི་ནས་ལ་རྒན་རྣམ་པ་གཉིས་ཀ་རྒན་ལགས་རེད་དེ་རྒན་དགེ་ཕྲུག་རེད། ད་དགེ་ཕྲུག་མ་དེ་འོ་ད་ལྟ་ལ་སློབ་ཆུང་གི་དགེ་རྒན་ཆེ་བ་རེད། ལགས་སོ། ད་རེད། འདི་འདྲ་ཚོ་མུ་མཐུད་དེ་ད་དེ་རིང་ང་ཚོ་གི་བྲིས་གི་ རྒྱུན་འཛིན་དང་དར་སྤེལ་ཡག་པོ་འོང་རྒྱུ་རེད་བསམ་ཞིག་གི་ཡིད་ཆེས་འདུག་ལ། དེ་ལྟ་བུ་གི་སྨོན་ཚིག་ཀྱང་འདུག་གི་ན། ཐུགས་རྗེ་ཆེ། ལགས་སོ།